གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་117་པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་བྱེད་མི་ཤེས་པའི་ལས་ཀ་གསུམ་ཟེར་དེ་བཤད་ཀྱི་ད། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། གནའ་སྔ་མོ་སྔ་མོ་ཨ་ནི་སེམས་པ་ནག་ཅིང་གདུག་རྩུབ་ཆེ་བའི་སྐུ་ངོ་ཞིག་ལ་ཡང་ཨ་ལས་མི་ལས་ཀ་བྱེད་མཁན་ཅིག་རག་གི་ཡོད་མ་རེད་ད། ག་ཚོད་བཙལ་ན་རག་གི་ཡོད་མ་རེད་ད། བྱས་ཙང་ཉིན་གཅིག་སྐུ་ངོ་དེ་ལ་ཡང་གློ་བུར་དུ་ཨ་ཁུ་སྟོན་པ་ཐུག་པ་དང་སྦྲགས་ཨ་ནི་ཨ་ཁུ་སྟོན་པ་ལ་ཡང་། ཁྱོད་གང་དུ་འགྲོ་མཁན་ཡིན། ཅེས་ནི་སྐད་ཆ་དྲིས་པ་དང་། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་འདི་འདྲ་ཅིག་ལབ་པ་དང་སྐུ་ངོ་དེ་ལ་ཡང་། ང་ནི་ལས་ཀ་མེད་པས་ཨ་ནི་ག་ས་ག་ལ་འཁྱམ་འགྲོ་འཁྱམ་སྡོད་བྱེད་མཁན་གྱི་མི་ཞིག་ཡིན་ཅེས་ནི་ཞུས་པ་དང་། དེ་ཞུ་དུས་ཨ་ནི་སྐུ་ངོ་དེའི་སེམས་པ་ལ་ཡ་ད་ད་རེས་ང་ལ་ཡ་ལས་ཀ་བྱེད་མཁན་གྱི་མི་ཞིག་རག་སོང་ཅེས་ནི་བསམ་པ་དང་། དེ་ནས་སྐུ་ངོ་དེས་ག་རེ་ལབ་ཟེར་ན། ཨ་ཙི། ཁྱེད་རང་ཉིན་ལྟར་ཨ་ནི་དེ་ལྟར་ལས་ཀ་མེད་པ་བྱས་ག་ས་ག་ལ་ཡར་འཁྱམ་མར་འཁྱམ་བྱེད་པ་ལས། ཨ་ནི་ངའི་རྩ་ལ་ལས་ཀ་བྱེད་ན་ག་འདྲ་འདུག་ག་འདྲ་འདུག་ཅེས་ནས་ཨ་ཁུ་སྟོན་པ་ལ་ཡ་སྐད་ཆ་དྲིས་པ་དང་། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་གུས་གུས་ཞུམ་ཞུམ་བྱས་ནས་ཨ་ནི་སྐུ་ངོ་ལགས། ལས་མི་བྱེད་ན་མི་འགྲིག་པ་ག་ཡོད་རེད། མི་འགྲིག་པ་མི་འདུག་ཡིན་ནའི་ངས་ཨ་ནི་སྐུ་ངོ་ལ་ཡ་གསང་པོ་བྱས་ནས་ཞུ་གི་ཡིན་ད། གང་ཡིན་ཟེར་ན་ངས་ལས་ཀ་ཁག་གསུམ་ཅིག་ངས་རྩ་བ་ཉིད་ནས་ཤེས་ཀྱི་མེད། བྱས་ཙང་ཁྱེད་རང་དགོངས་པ་མ་ཚོམ་ཞུ་གི་ཡིན་ད་ཅེས་ནས་ཞུས་པ་དང་། སྐབས་དེར་ཨ་ནི་སྐུ་ངོ་དེ་བྲེལ་བྲེལ་འཚུབ་འཚུབ་ངང་ནས་ཨ་ནི་དེ་འདྲ་ལབ་དང་། ཨ་ལས་ཨ་ལས་ཅེས། བྱས་ན་ཁྱེད་ཀྱིས་མ་ཤེས་པའི་ཨ་ནི་ལས་ཀ་གསུམ་དེ་གང་དང་གང་རེད། ང་ལ་ཨ་ནི་གསལ་པོ་བྱས་ནས་བཤད་དང་ཅེས་ནས་སྐད་ཆ་དྲིས་པ་དང་། སྐབས་དེར་ཨ་ཁུ་སྟོན་པས། ལགས་སོ་ལགས་སོ་ལགས་སོ། སྐུ་ངོ་ལགས་ངས་ཞུས་ཆོག་ངས་མི་ཤེས་པའི་ལས་ཀ་གསུམ་པོ་དེའི་ནང་ནས་ཨ་ནི་དང་པོ་དེ་ནི་ངས་མེ་གཏོང་རྩ་བ་ནས་ཤེས་ཀྱི་མེད་ད། ཨ་ནི་གཉིས་པ་དེ་ཁྱིམ་ནང་གི་ཅ་ལག་ཕར་སྤོས་ཚུར་སྤོས་བྱས་ཏེ་ངས་ཤེས་ཀྱི་མེད་ད། གསུམ་པ་དེ་ཨ་ནི་དགྲ་བོ་བཀག་ཡས་ཀྱི་ལྕགས་རི་བཟོ་ཡས་དེ་འདྲ་ངས་ཤེས་ཀྱི་མེད་ད། འོ་དེ་གསུམ་ནི་ངས་མ་ཤེས་པ་ཨ་ནི་ལས་ཀ་གསུམ་དེ་ཚོ་ཡིན་ཅེས་ནི་ཞུས་པ་དང་། སྐབས་དེར་སྐུ་ངོ་དེས་ཨ་ནི་བསམ་བློ་ཡུད་ཙམ་བཏང་བའི་རྗེས་ལ་ཡང་ཨ་ནི། ཨོ། བྱས་ན་འགྲིག་གི་རེད་འགྲིག་གི་རེད། དེ་གསུམ་མ་ཤེས་ན་ཡང་གལ་ཆེ་གི་མ་རེད། ལས་ཀ་གཞན་དག་བྱས་ན་འགྲིག་གི་རེད་ཅེས་ནི་ཁས་ལེན་བྱས་པ་དང་། བྱས་ཙང་དེ་རྗེས་ལ་ཡང་ཨ་ཁུ་སྟོན་པས་ཨ་ནི་སྐུ་ངོ་དེའི་ལས་མི་བྱེད་རྒྱུ་ཁས་ལེན་བྱས་བྱས་འདུག་བྱས་ནས་ཨ་ནི་ལས་ཀ་བྱེད་ག་ལ་ཕྱིན་པ་དང་། དེ་ནས་ཨ་ནི་ཉིན་ཤས་སོང་བའི་རྗེས་ལ་སྐུ་ངོ་དེས་ཨ་ནི་ཨ་ཁུ་སྟོན་པ་སྐད་བཏང་བྱས་ཞལ་ལག་བཟོ་རུ་བཅུག་པ་དང་། བྱས་ཙང་སྐབས་དེར་ཨ་ཁུ་སྟོན་པས། འོ་ཙི་སྐུ་ངོ་ལགས། ངས་སྐུ་ཉིད་ལ་ཡང་ཐོག་མ་ནས་ཨ་ནི་མེ་གཏོང་ཤེས་ཀྱི་མེད་ཞུས་མ་བྱུང་ངམ། ཞལ་ལག་བཟོ་བ་ལ་ཡང་སྔོན་ལ་མེ་བཏང་དགོས་མ་རེད། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་དེ་འདྲ་ཅིག་ཞུས་དུས་ཨ་ནི་སྐུ་ངོ་ཁོ་གང་ཡང་ལབ་ཡ་མ་རག་པ་བྱས་འདུག་སེ་སླེབས་པ་དང་། དེ་ནས་ཡང་ཡུན་རིང་ཙམ་སོང་བའི་ཉིན་ཞིག་ཨ་ནི་སྐུ་ངོ་དེས་ཨ་ཁུ་སྟོན་པ་རྟ་ར་ལ་ཡང་སྐད་བཏང་བྱས། རྟ་ར་ཟེར་ན་ཨ་ནི་རྟ་བཅུག་སའི་ཁང་པ་དེ་འདྲ་ལ་ང་ཚོས་རྟ་ར་ཟེར་གི་ད། ཨོ་ཨ་ཁུ་སྟོན་པ། ཁྱེད་རང་ཨ་ནི་རྟ་པ་འདི་ཚོ་ཚང་མ་ཨ་ནི་ཞིང་ཁའི་སྒང་ལ་སྐྱེལ་ག་རྒྱུགས་ཨ། འོ་དེ་འདྲ་བྱས་བྱས་ཨ་ནི་བཀའ་བཏང་གནང་བ་དང་། སྐབས་དེར་ཡང་ཨ་ཁུ་སྟོན་པས་དེ་འདྲ་ཞུས་པ་དང་། ཨ་ཙི་སྐུ་ངོ་ལགས། ཁྱེད་ཀྱི་ཐུགས་མཉེས་པ་མ་རེད་པས། ངས་དང་པོ་ནས་ཁྱེད་རང་ལ་ཞུས་ཚར་བ་ཡིན། ཁྱིམ་ཚང་ནང་གི་དངོས་པོ་ཅ་ལག་ཚོ་ཚང་མ་ཕར་སྤོས་ཚུར་སྤོས་ཕར་སྐྱེལ་ཚུར་སྐྱེལ་བྱས་ཏེ་ངས་ཤེས་ཀྱི་མེད་ཞུས་མ་བྱུང་ངམ། འོ་དེ་འདྲ་ཞུས་དུས་ཨ་ནི་ཡང་སྐུ་ངོ་དེ་ལ་ཡ་ག་ག་བཤད་མ་རག་བྱས་ཡང་འདུག་ཟེར་ནས་སྡོད་དགོས་བྱུང་བ་དང་། དེ་ནས་ཡང་ཉི་མ་ཁ་ཤས་སོང་བའི་རྗེས་ལ་ཡང་སྐུ་ངོ་དེས་ཨ་ཁུ་སྟོན་པ་སྒོ་རའི་མདུན་ལ་ཡང་སྐད་བཏང་བྱས། སྒོ་རའི་ནང་གི་ཨ་ནི་ར་སྐྱོར་དེ་ཚོ་འཕྲོ་བརླག་ཕྱིན་ཡོད་པ་དང་ཨ་ནི་ལུག་ཡོད་པ་དེ་ཚོ་ཨ་ནི་ཨ་ཁུ་སྟོན་པ་ལ་ཡ་བཟོས་བྱས་ནས། སྒོ་རའི་ནང་གི་ར་སྐྱོར་དེ་ཚོ་ལ་ཡ་སྐྱོན་ཤོར་འདུག་ག་ཨོ་ད་དེ་ཚོ་ཚང་མ་ཁྱོད་ཀྱིས་མགྱོགས་པོ་བྱས་ནས་ཉམས་གསོ་བྱེད་ག་བྱས་ནས་བཀའ་བཏང་བ་རེད་ད། ཡང་ཨ་ཁུ་སྟོན་པས་མ་འདོད་མདོག་མདོག་བྱས་བྱས་ཨ་ནི་གད་མོ་གད་གི་གད་གི་ལས་ཧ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 ། སྐུ་ངོ་ལགས། ཁྱེད་རང་གི་དངོས་གནས་བརྗེད་ངས་ཆེན་པོ་འདུག་ཨ། ཁྱེད་རང་དངོས་གནས་བརྗེད་ངས་ཆེན་པོ་འདུག་ལམ་སང་བརྗེད་གནང་གི་འདུག་ཨ། ངས་ཁྱེད་རང་ལ་ཡང་ཞུས་པ་ཡིན། ངས་ལས་ཀ་བྱེད་མི་ཤེས་པ་གསུམ་དེ་ཨ་ནི་སྐུ་ངོ་ལ་ཞུས་པ་དེ་ཚོ་ཐུགས་མཉེས་པ་མ་རེད་དམ་ཅེས་ནས་ཞུས་པ་རེད་ད། བྱས་ཙང་དེ་འདྲ་ཞུས་ཙང་ཨ་ནི་སྐུ་ངོ་དེ་ཁོང་ཁྲོ་ཆེན་པོ་ལངས་ཏེ་ཨ་ནི་ནང་ལ་ལོག་ཕྱིན་པ་རེད་ད། ནང་ལ་ལོག་གི་ལོག་གི་ལ་ཡ་ཞལ་ནས་ག་རེ་གསུངས་པ་ཟེར་ན། གཡུག་ཞོག་ཀྱེ་གཡུག་ཞོག་ད་ནི་ཁྱོད་ཀྱིས་གང་ཡང་ཤེས་ཀྱི་མ་རེད། ད་འོ་ན་ང་ལ་འབྲུ་རིགས་སྒྱེ་མོ་ཁ་ཤས་ཡོད་པ་འདི་ཡང་ང་ཚོའི་དགོན་པ་ལ་སྐྱེལ་དགོས་ཀྱི་ཡོད། ད་བྱས་ན་ཁྱེད་རང་གིས་སྐྱེལ་ཤེས་ཀྱི་མ་རེད། སྐྱེལ་ཐུབ་ཀྱི་མ་རེད་བ། ཟེར་ནས་གཤེ་གཤེ་བཏང་གིན་བཏང་གིན་ལ་ཕེབས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ལམ་སང་གུས་གུས་ཞུམ་ཞུམ་ངང་ནས། སྐུ་ངོ་ལགས་སྐུ་ངོ་ལགས་ད་རེས་འདི་ངས་བྱེད་ཨེ་ཐུབ་ཅིག་ལྟ་ཆོག་ཅིག་ལྟ་ཆོག་ཟེར་ནས་ཞུས་པ་རེད་ད། དེའི་རྗེས་ལ་ཡང་ཨ་ཁུ་སྟོན་པས་གྲོང་སྡེ་ཡི་ས་ལ་སོང་བྱས་ཨ་ནི་བོང་གུ་ཁ་ཤས་ཅིག་ཚུར་གཡར། ཨ་ནི་བོང་གུ་དེ་ཚོ་ལ་ཡང་ལྷོད་ལྷོད་བྱས་བྱས་འབྲུ་རིགས་དེ་ཚོ་བཀལ། དགོན་པ་ལ་ཡང་སྐྱེལ་ག་འགྲོ་ཁུལ་བྱས་ཏེ་ཤར་རེ་མི་མང་དབུལ་ཕོངས་ཡོད་ས་དེ་ལ་ཕྱིན་བྱས། མི་མང་ཉམ་ཐག་མང་པོ་སྡོད་ས་དེ་ལ་སླེབས་པ་དང་ཨ་ཁུ་སྟོན་པས་ཨ་ནི་འབྲུ་རིགས་དེ་ཚོ་ཚང་མ་ཁོ་ཚོ་ལ་བགོ་བཤའ་བརྒྱབ་སྟེ་གནང་བ་རེད་ད། དེ་ནས་བཟུང་ཨ་ཁུ་སྟོན་པས་ཨ་ནི་སྐུ་ངོ་ཡོད་ས་ལ་ཕྱིར་མ་ལོག་པ་བྱས། ཨ་ནི་ཁོ་རང་བཞུགས་ས་ལ་ཡ་ཤར་རྒྱག་ལོག་ཕྱིན་པར་ད། ཨ་ནི་སྐུ་ངོ་དེ་ལ་ཡ་གས་གས་བྱས་མ་བྱུང་མ་ཁ་བཏང་ནས་སླེབས་པར་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་འདེགས་པའི་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།